ད་ད་ལྟ་ཁྱོད་རང་སེམས་བཞག་དང་། བང་རིམ་དེ་འདྲ་ཡིན་ས་རེད། ཨ་ལས་ང་ཚོ་འདིའི་སྐོར་ལ་དོགས་གཅོད་མང་པོ་བྱས་ཡོད་དེ་ང་ཚོ་ཞེ་སའི་ཁ་ཐུག་བྱས་ན་མ་རེད་པས། བང་རིམ་དེ་འདྲ་རེད་ཤག་དང་པོ་དེ་ཡ། སྣང་བ་ཆོས་རེད་བ། དེ་ཡ་བང་རིམ། དང་པོ་སྣང་བ་དེ་དཔེར་ན་ཤིང་འཛིན་རྟོག་པ་འདྲ་པོ་ཆ་བཞག་ན། སྣང་བ་ཤིང་མ་ཡིན་པ་དེ་དང་པོ་རྟོགས་དགོས་རེད། དང་པོ་རྟོགས་ཡ་རེད་གོ་སོང་ཨ། དེ་དང་པོ་རེད་ད། དེའི་རྗེས་སུ་ཤིང་འཛིན་རྟོག་པ་སེམས་བྱུང་དེ་གཉིས་པ་རྟོགས་དགོས་རེད། ཏན་ཏན་རེད་ད་དེ་གསལ་པོ་རེད། ཤིང་འཛིན་རྟོག་པ་སེམས་བྱུང་དེའི་རྗེས་རྟོགས་དགོས་རེད། དེའི་རྗེས་ལ་ནི་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལོག་པ་སྣང་བ་ཆོས་རེད་བ། སྣང་བ་དེ་རང་མཚན་མ་ཡིན་པ་རྟོགས་དགོས་རེད། སྣང་བ་ཤིང་མ་ཡིན་པ་རྟོགས་པ་དང་སྣང་བ་རང་མཚན་མ་ཡིན་པ་རྟོགས་པ་ལ་ཁྱད་པར་ཞེ་པོ་ཡོད་རེད་ད། སྣང་བ་རང་མཚན་མ་ཡིན་པ་དེ་གསུམ་པ་རྟོགས་དགོས་རེད། དེ་རེད་སོང་གསུམ་པ་རེད་སོང་། སྣང་བ་རང་མཚན་མ་ཡིན་པ་རྟོགས་ཚར་བའི་རྗེས་ལ་ག་རེ་རྟོགས་དགོས་རེད་ཟེར་ན་སྣང་བ་དོན་དམ་བདེན་པ་མ་ཡིན་པ་རྟོགས་དགོས་རེད། བང་རིམ་ཅན་དེ་རེད་ད་ཡ། གོ་སོང་། ཤིང་འཛིན་རྟོག་པར་སྦྱར་ན་ཤིང་འཛིན་རྟོག་པའི་གི་སྣང་བ་ཤིང་མ་ཡིན་པ་དེ་དང་པོ་རྟོགས། ག་ས། ཤིང་འཛིན་རྟོག་པ་སེམས་བྱུང་རྟོགས་པ་ལ་རེད་བ། སྣང་བ་ཤིང་འཛིན་རྟོག་པའི་སྣང་བ་ཤིང་མ་ཡིན་པ་མ་རྟོགས་ན་སེམས་བྱུང་རྟོགས་ཐུབ་ཀྱི་མ་རེད། རེད། སེམས་བྱུང་རྟོགས་པ་ལ་ག་རེ་རྟོགས་དགོས་རེད་ཟེར་ན་རེད་བ། སེལ་བའི་དབང་གིས་འཇུག་པ་རྟོགས་དགོས་རེད་བ། སེམས་བྱུང་རྟོགས་པ་ལ་དེ་དགོས་ཟེར་ནས་དཔེ་ཆ་ནང་འདུག་བ། སྤྲོས་བཤད་དུ་སོང་ན་གསལ་པོ་འདུག་བ་ག་རེ་ཟ། ཇི་སྐད་ཐར་ལམ་གསལ་བྱེད་ལ་ཡང་ག་རེ་ཡོད་རེད། ཇི་སྐད་བཤད་པའི་ཡུལ་གྱི་གནས་ལུགས་དང་བློ་ཡི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མ་རྟོགས་པ་ཟེར་རེད། གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མ་རྟོགས་པའི་བྱིས་པ་ཡིན་པས་ཟེར་རེད། འདི་གཞན་སེལ་གྱི་རྣམ་གཞག་རྒྱས་པར་འཆད་དོ་ཟེར་མི་འདུག་ཇི་སྐད་བཤད་པའི་ཡུལ་གྱི་གནས་ལུགས་དང་བློ་ཡི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མ་རྟོགས་ཟེར་ཡ་ཇི་སྐད་བཤད་པའི་ཡུལ་གྱི་གནས་ལུགས་ག་རང་མཚན་ཤིང་འཛིན་སྐོར་དེ་ར། ད་གིན་ང་ཚོ་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པ་ན་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པའི་བུམ་པ་མ་ཡིན་པ་ལོག་པར་སྣང་བ་ཡོད་ཁས་ལེན་འཇུག་མི་ཤེས་པ་ཅིག་ཟེར་གྱི་ཡོད། རང་མཚན་ཤིང་འཛིན་གྱི་རྣམ་གཞག་དེ་ཤེས་པ་ལ་ག་རེ་དགོས་རེད་ཟེར་ན་རྟོག་པ་སེམས་བྱུང་སྔོན་ལ་རྟོགས་དགོས་རེད་ཟེར། གོ་སོང་། འོ་དེ་རེད། ད་དེ་ཡིན་ཙང་ཨ་ནི་སྣང་བ་ཤིང་མ་ཡིན་པ་དེ་དང་པོ་རྟོགས་དགོས་རེད། སྣང་བ་ཤིང་མ་ཡིན་པ་དེ་མ་རྟོགས་ན་ཟེར་རེད། ཤིང་འཛིན་རྟོག་པ་སེམས་བྱུང་རྟོགས་མི་ཐུབ་རེད། ག་འདྲས་ཀྱིས་རྟོགས་མི་ཐུབ་རེད་ཟེར་ན། ཤིང་འཛིན་རྟོག་པ་སེམས་བྱུང་རྟོགས་པ་ལ་སེལ་བའི་དབང་གིས་འཇུག་པ་རྟོགས་དགོས་རེད་བ། གཙོ་བོ་དེ། སེལ་བའི་དབང་གིས་འཇུག་པ། དཔེར་ན་བརྡ་ཡི་དབང་གིས་འཇུག་པ་རྟོགས་དགོས་རེད་བ། བརྡ་ཡི་དབང་གིས་འཇུག་པ། རྟོག་པ་བརྡ་ཡི་དབང་གིས་འཇུག་པ་རྟོགས་དགོས་རེད་བ། རྟོག་པ་བརྡ་ཡི་དབང་གིས་འཇུག་པ་རྟོགས་འོང་དུས། སྣང་བ་དང་ཕ་གིའི་འཇུག་བྱ་གཉིས་དེ་ལོགས་ཀ་ཡོད་པ་རྟོགས་དགོས་རེད་ད། ག་ཟེར་ན་ཁོ། སྣང་བ་དེའི་དབང་གིས་ཤིང་ལ་འཇུག་འགྲོ་གི་འདུག་ཟེར་དེ་རྟོགས་དགོས་ར། སྣང་བ་དེའི་དབང་གིས་ཤིང་ལ་འཇུག་འགྲོ་གི་འདུག་ཟེར་རྟོགས་ཡོང་དུས་ག་ལ། སྣང་བ་ཁོ་རང་ཤིང་མ་ཡིན་པ་རྟོགས་དགོས་རེད་མ་གཏོགས་སྣང་བ་ཡང་ཤིང་ཡིན་ཤིང་ཡང་ཤིང་ཡིན་ན་སྣང་བའི་དབང་གིས་ཤིང་ལ་འཇུག་དབང་གིས་འཇུག་ཡ་གང་ཡང་ཡོད་མ་རེད། ཁ་ཐུག་ཁོ་རང་ད་ག་རང་རེད་བ་ཁོ། སྣང་བ་ད་ག་རང་ཁོ་རང་ཤིང་ཡིན་ན་སྣང་བ་འཇུག་ཡ་ད་ག་རང་ཤིང་ལ་འཇུག་པ་རེད་མ་གཏོགས། བྱས་ཙང་སྣང་། བརྡ་ཡི་དབང་གིས་འཇུག་པ། ཕ་གི་རྟོག་པ་དེ་ཡུལ་ལ་འཇུག་པ་དེའི་ཚེ། དེ་སྣང་བ་དོན་སྤྱི་དེ་གི་རྗེས་ནས་ཡུལ་ཤིང་ལ་འཇུག་པ་དེ་རྟོགས་འོང་དུས་ག་རེ་རེད། ཁོ་སྣང་བ་དང་ཤིང་གཉིས་དེ། ཁ་ཁ་ཅིག་ཡོད་པ་རྟོགས་དགོས་རེད་མ། ཁ་ཁ་མེད་ན་ཨ་ནི་སྣང་བའི་དབང་གིས་ཤིང་ལ་འཇུག་པ་རྟོགས་ཡ་གང་ཡང་ཡོད་མ་རེད་ད། རེད་ཨ། དེའི་རྗེས་ནས་ཤིང་ལ་འཇུག་པ་རྟོགས་འོང་དུས་ཁོ་རང་ཤིང་མ་ཡིན་པ། ཁོའི་རྗེས་ནས་ཤིང་མཐོང་གི་ཡོད་པ་རྟོགས་དགོས་རེད་བ། དེའི་ཚེ་སྣང་བ་ཤིང་མ་ཡིན་པ་དང་པོ་རྟོགས་དགོས་རེད། གོ་སོང་། དེ་རེད་ཡ། དེ་གཅིག་རེད། ད། སྣང་བ་རྟོག་པས་བཏགས་ཙམ་རྟོགས་པ་ལ་ག་རེ་དགོས་རེད། ཤིང་འཛིན་རྟོག་པའི་སྣང་བ་རྟོག་པས་བཏགས་ཙམ་ཡོད་རེད་བ། རྟོག་པས་བཏགས་ཙམ་རྟོགས་པ་ལ་སྒྲ་རྟོག་སེམས་བྱུང་རྟོགས་དགོས་རེད། རྟོག་པ་སེམས་བྱུང་རྟོགས་དགོས་རེད། རྟོགས་དགོས་ཡ་ག་རེ་ཟེར་ན། རྟོག་པས་བཏགས་ཙམ་རྟོགས་དགོས་རེད་བ། སྣང་བའི་བརྡ་ཆད་ནང་ལ། དཔེར་ན་རྟོག་པས་བཏགས་ཙམ་རྟོགས་པ་ལ། རྟོག་པས་བཏགས་པ་རྟོགས་པ་ལ་རྟོག་པ་ཡུལ་ལ་འཇུག་ཚུལ་ཤེས་དགོས་ཟེར་འདུག་བ། རྟོག་པས་བཏགས་པ་རྟོགས་པ་ལ་ག་རེ་དགོས་རེད། གཞི་དེ་རྟོག་པས་ཕར་བཏགས་པ་རྟོགས་པ་ལ་རྟོག་པ་དེ་ཡུལ་ལ་འཇུག་ཚུལ་དེ་ཤེས་དགོས་རེད་ཟེར། འཇུག་ཚུལ་ཕྱིན་ཅི་མ་ལོག་པ་དེ། དེ་ཤེས་ན་ག་རེ། རྟོག་པ་ཡུལ་ལ། སེལ་བའི་སྒོ་ནས་འཇུག་པ། སེལ་བའི་སྒོ་ནས་འཇུག་པ་ནི་སྒྲིབ་པའི་སྒོ་ནས་མི་འཇུག་པ། རྟོག་པ་ཡུལ་ལ་འཇུག་ཚུལ་དེ་ཤེས་དགོས་རེད་ད། རེད་སོང་ཨ། དེ་རེད་ཡ། ད། རང་མཚན་རྟོགས་ཡ་དང་རེད་བ། རང་མཚན་རྟོགས་ཡ་ཆོག་རེད་བ། མ་རེད། སྤྱི་མཚན་རྟོགས་ཡ་ཆོག་རེད་བ། སྤྱི་མཚན་རྟོགས་ཡ་དེ་དང་། དེ་དོན་པར་མ་གྲུབ་པ་རྟོགས་ཡ་གཉིས་དེ་གཅིག་པ་རེད། ད་དེ་གཉིས་ཕན་ང་ཚོ་ག་རེ་ཟེར་དགོས་རེད། ད་འཇིག་པ་དང་མི་རྟག་པ་ནང་བཞིན་རེད། སྤྱི་མཚན་རྟོགས་ཡ་དང་ག་རེ་དེ་གཅིག་པ་རེད། སྤྱི་མཚན་རྟོགས་ཡ་དང་དེ་དོན་པར་མ་གྲུབ་པ་རྟོགས་ཡ་གཅིག་པ་རེད། རང་མཚན་རྟོགས་ཡ་དང་དེ་དོན་པར་གྲུབ་པ་གཉིས་རྟོགས་ཡ་གཉིས་དེ་གཅིག་པ་རེད། དེ་འདྲ་ཡིན་ཙང་། ཁོ་དེ་དོན་པར་མ་གྲུབ་པ་རྟོགས་པ་ལ། དེ་དོན་པར་མ་རེད། དེ་དོན་བདེན་པ་མ་ཡིན་པ་རྟོགས་པ་ལ། དེ་དོན་པར་མ་གྲུབ་པ་རྟོགས་པ་དེ་སྔོན་སོང་ཡིན་དགོས་རེད་ཟེར། དེ་དགོས་ཡ་ག་རེ་ཟེར་ན། དེ་དོན་བདེན་པའི་མཚན་ཉིད་ག་རེ་རེད། དོན་དམ་པ་དང་སྔོན་ལ་ག་རེ་ཟེར་ན། དེ་དོན་བདེན་པ། དེ་དོན་བདེན་པ་མ་ཡིན་པ་རྟོགས། དེ་དོན་བདེན་པ་རྟོགས་པ་ལ་མཚན་ཉིད་རྟོགས་པ་སྔོན་དུ་འགྲོ་དགོས་རེད་བ། དེ་དོན་བདེན་པ་མ་ཡིན་པ་རྟོགས་པ་ལ་ཡང་མཚན་ཉིད་མ་ཡིན་པ་རྟོགས་པ་སྔོན་དུ་འགྲོ་དགོས་རེད་བ། གཅིག་པ་རེད་བ། དེ་ཡིན་ཙང་མཚན་ཉིད་ག་རེ་རེད། དེ་དོན་པར་དོན་བྱེད་མི་ནུས་པའི་ཆོས་རྟོགས་དགོས་རེད་བ། དེ་དོན་པར་དོན་བྱེད་མི་ནུས་པའི་ཆོས་རྟོགས་དགོས་དུས་ག་ལ་ག་རེ་རྟོགས་དགོས་རེད་ཟེར། དེ་དོན་པར་མ་གྲུབ་པ་རྟོགས་དགོས་རེད་ཟེར། དེ་དོན་པར་དོན་བྱེད་མི་ནུས་པའི་ཆོས་རྟོགས་པ་ལ། དེ་དོན་བདེན་པ་མ་ཡིན་པ་རྟོགས་པ་ལ། དེ་དོན་པར་དོན་བྱེད་མི་ནུས་པའི་ཆོས་རྟོགས་པ་སྔོན་སོང་ཡིན་དགོས་རེད། དེ་དོན་པར་དོན་བྱེད་མི་ནུས་པའི་ཆོས་རྟོགས་པ་ལ་དེ་དོན་པར་མ་གྲུབ་པ་རྟོགས་དགོས་རེད་བ། དེ་དོན་པར་མ་གྲུབ་པ་རྟོགས་ཚུལ་དེ་དང་རང་མཚན་མ་ཡིན་པ་རྟོགས་ཚུལ་གཉིས་དེ་གཅིག་པ་གཅིག་རྐྱང་ཆགས་འདུག་ད་ཁོ། དཔེར་ན་ང་ཚོ་འཇིག་པ་དང་མི་རྟག་པ་ནང་བཞིན་རེད་ཡ། ད་ཁོ། གཅིག་ལྡོག་པ་ཐ་དད་འདྲ་ཅིག་ཡོད་ཀྱི་རེད་མ་གཏོགས་གཅིག་གི་རྟོགས་ཡོང་དུས་སྐབས་ལ་གཅིག་པ་གཅིག་རྐྱང་ཆགས་འདུག་གོ་སོང་། དེ་ཡིན་ཙང་ཁོ། དེ་དོན་བདེན་པ་མ་ཡིན་པ་རྟོགས་པ་ལ། དེ་དོན་པར་མ་གྲུབ་པ་རྟོགས་པ་སྔོན་སོང་ཡིན་དགོས།